ཡ་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། གོ་གི་འདུག་གས། ཁྱེད་རང་ཚོ་གོ་གི་འདུག་གས། ངའི་སྐད་གོ་གི་འདུག་གས། ཚེ་རིང་སྐྱིད་པ་གོ་གི་འདུག་གས། གོ་འདུག་རྒན་ལགས། ཨོ། མ་གོ་མཁན་ཡོད། ངའི་སྐད་གོ་གི་འདུག་ཨ། ཚེ་རིང་སྐྱིད་པ་བཞུགས་ཡོད་ས་མ་རེད། ད་ལན་རྒྱག་མི་འདུག་ད་བསྟན་འཛིན་ནོར་སྒྲོན་ཕེབས་མ་སོང་། གོ་གི་འདུག་རྒན་ལགས། ཡ་ཡ། ཡ་ད་ཁ་སང་ང་ཚོ་ཁ་དོག་སྐོར་ལ་བཤད་པ་རེད། ཨ་ནི་ད་ཁ་དོག་སྐོར་ལ་ནང་ཆོས་ཀྱི་ཐོག་ལ་ག་རེ་ག་རེ་ཞུ་གི་ཡོད་མེད་དེ་ང་ཚོ་ཁ་སང་ཅིག་ཞུས་ཚར་བ་ཡིན། ད་ང་ཚོ་མགྱོགས་པོ་ཐུག་གི་ཡོད་པ་ཡིན་ཙང་། ཨ་ནི་རྗེས་ལ་ང་ཚོ་ད་ཅིག་རྩོད་པ་རྩོད་ཡ་དེ་ཚོ་དངོས་སུ་རྩོད་ནས་ཡར་རྒྱས་བཏང་ཡ་ང་ཚོ་རྗེས་ལ་ང་ཚོ་སྐད་བཤད་ཆོག་ར། ཨ་ནི་ད་ལྟ་འདི་ནི་མ་ངོ་སྤྲོད་བཟོ་འདྲ་ཅིག་མ་ཅིག་འགྲོ་བཞག་གི་ཡིན་ན། རྗེས་ལ་ལས་སླ་རུ་འགྲོ་གི་རེད་བསམ་སོང་། ད་ང་ཚོ་ད་ལྟ་བཤད་ཡ་དེ་འདིར་དང་། ཚན་རིག་གི་ཐོག་ནས་ད། ཁ་དོག་ཟེར་དེ་ག་འདྲ་ཞིག་འགྲེལ་བཤད་རྒྱག་གི་ཡོད་མེད། ད་ཚན་རིག་གིས་ང་ཚོ་མིག་ལ་མཐོང་ཡ་གི་དཀར་པོ་སེར་པོ་དམར་པོ་ཚང་མ་འོད་ཚུར་ལྡོག་པ་ལ་བརྟེན་ནས་བྱུང་བ་རེད་ལབ་ཡ། འོད། འོད་དེ་མ་གི་ལ་བརྡབ། ཨ་ནི་ཚུར་ལྡོག་ནས་ཨ་ནི་འོད་ལ་བརྟེན་ནས་བྱུང་བ་རེད་ཟེར། ད་ག་ལབ་པ་རེད། རི་ཕི་ལེག་ཤན་ཟེར་བ་དེ་རི་ཕི་ལེག་ཤན་ལ་བརྟེན་ནས་བྱུང་བ་རེད་ཟེར་ཡ། ད་འོད་དེ་འབྱུང་ཁུངས་ག་བ་རེད་ལབ། ད་འོད་ཀྱི་འབྱུང་ཁུངས་དེ་ཉི་མ་རེད་ཟེར་བ་ར་ཚན་རིག་གིས། ད་ཉི་མ་གི་ཨ་ནི་ག་རེ་ཟེར་བ་རེད། འོད་འདི་ལ་ཉི་མ་ནས་མར་སྤྲད་བཞག་རྒྱུ་གི་འོད་འདི་ལ་འོད་རིགས་མི་འདྲ་བ་མང་པོ་ཞིག་བྱུང་གི་འདུག་ད་འོད་ཀྱི་རིགས་ཁ་ཤས་རླབས་ཐག་ཆེན་པོ་ཡོད་པ། ཝེབ་ལེན་ཐི་ཟེར་གི་འདུག་ཨིན་ཇིའི་ཚིག་ལ་ཝེབ་ལེན་ཐི། རླབས་ཐག་མཐོ་པོ་ཞིག་ཡོད་བསྡད་པ་གཅིག་བྱས། ཨ་ནི་ཁ་ཤས་ཡང་རླབས་ཐག་ཐུང་ཐུང་ཡོད་བསྡད་པ་འདྲ་བོ་ཅིག་གཉིས་ཡོང་གི་འདུག་ད་དཔེར་ན་དེ་ཚོ་ན་འདི་ནི་ཡང་རླབས་ཐག་འདི་ག་དེ་ཐུང་བ་ཡོད་རེད། ད་འདི་ནི་ཡང་རིང་དུ་རིང་དུ་འགྲོ་གི་ཡོད་རེད་ད། བྱས་ཙང་རླབས་ཐག་རིང་བ་ཡོད་རྒྱུ་དེ་ག་དེ་ཨ་ནི་ག་ལབ་པ་རེད། ཨེ་ནར་ཇི་ཟེར་བ་རེད། ཨིན་ཇིའི་ཚིག་ལ་ནུས་པ་ལབ་པ་རེད། ཨེ་ནར་ཇི། ཨིན་ཇིའི་ཚིག་ལ་ཨེ་ནར་ཇི་ཟེར་བ་རེད། ཨེ་ནར་ཇི་དེ་ཨ་ནི་རླབས་ཐག་རིང་བ་ཡོད་རྒྱུ་དེ་ཚོ་ལ་ཨེ་ནར་ཇི་ཆུང་བ་ཡོད་པ་དང་། རླབས་ཐག་ཐུང་བ་ཡོད་རྒྱུ་དེ་ཚོ་ལ་ཨེ་ནར་ཇི་ཤུགས་ཆེ་བ་ཡོད་པ། མང་བ་ཡོད་པ། འོ་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། བྱས་ཙང་ད་ལྟ་ཨལ་ཊ་ཝའི་ལེཊ་ཟེར་འོད་ཞིག་འདུག་ད་ལྟ་དེ་UV་ལ་བྲིས་དང་UV་ཟེར་ནས། དེ་ལ་ཨལ་ཊ་ཝའི་ལེཊ་ཟེར། ད་དེ་འདྲ་བོ་ཆ་བཞག་གི་ན་ང་ཚོའི་གཟུགས་པོ་གི་པགས་པ་སྒང་ལ་ཐུག་སོང་ན་ཨ་ནི་པགས་པ་འཕྲོ་བརླག་བཏང་གི་ཡོད། འོ་དེ་འདྲ་བཤད་ཀྱི་འདུག་ག་ལབ་ན་ཨལ་ཊ་ཝའི་ལེཊ་གི་འོད་དེ་ལ་ཨེ་ནར་ཇི་ཤུགས་ཆེན་པོ་ཞིག་ཡོད་རེད་ཟེར་ན་ཚན་རིག་པས་འགྲེལ་བཤད་རྒྱག་གི་ཡོད་ར། ཙང་ང་རང་ཚོ་ནམ་རྒྱུན་སྨན་ཁང་དེ་ཚོ་ལ་ཕྱིན་པ་ཡིན་ན་ཨ་ནི་སྨན་ཁང་ལ་གཤག་བཅོས་བཏང་ཡས་ཀྱི་གྲི་དང་འདི་ཚོ་ཚང་མ་ཁོ་ཚོ་གི་གཙང་མ་བཟོ་ས་གི་དེ་ཨ་ནི་འོད་ཀྱི་སྒམ་འདྲ་བོ་ཅིག་ནང་བླུགས་ནས་བཞག་གི་འདུག་འོད་ཀྱི་སྒམ་དེ་ཨལ་ཊ་ཝའི་ལེཊ་ལ་འོད་དེ་བཏང་བཞག་གི་འདུག་དེ་བླུགས་བཞག་དུས་ཙམ་པ་ལ་ཨ་ནི་དེའི་སྒང་ལ་ཡོད་པའི་ད་ག་ལབ་ར་གྲིའི་སྒང་ལ་ཡོད་པའི་བེག་ཊི་རི་ཡ་ཟེར་བ་ར་འདི་ཚོ་ཚང་མ་ཤི་འགྲོ་བ་རེད་ཟེར་གི་འདུག་འོ་དེ་འདྲ་ཡོད་རེད། ཁྱེད་རང་ཚོ་ཐུགས་སྣང་གནང་དང་། ཕྱི་རྒྱལ་གྱི་འགྲུལ་བཞུད་བྱེད་མཁན་ཡར་མར་འགྲུལ་བཞུད་བྱེད་མཁན་དེ་ཚོ་གི་ཆུ་དམ་ལབ་ར་ཆུ་དམ་ཆུ་བོ་ཏོལ་ཟེར་བ་ར། འོ་ད་དེ་ཚོའི་ནང་ལོགས་ལ་ནི་འདུག་བྱས་ནས་འོད་བཏང་ཡ་ཡོད་རྒྱུ་དེ་འདྲ་ཡོད་རེད་ད། ཨལ་ཊ་ཝའི་ལེཊ་བོ་ཊལ་ཟེར་ཨིན་ཇིའི་ཚིག་དེ་བྱས་ཙང་ཆུའི་ནང་ལོགས་ལ་འོད་དེ་བཏང་བཞག་དུས་ཙམ་པ་ལ་འོད་དེ་ཨ་ནི་ཆུའི་ནང་ལ་ཡོད་པའི་ད་འབུ་སྡུག་ཅག་ཟེར་བ་ར་ད་བེག་ཊི་རི་ཡ་སྡུག་པ་ཚང་མ་བསད་བཞག་པ། ད་ཡག་ཡ་བསད་ཀྱི་ཡོད་རེད། སྡུག་པ་ཡ་བསད་ཀྱི་ཡོད་རེད། གང་ཡིན་ལབ་ན། འོད་ཀྱི་ཨ་ནི་ནུས་པ་འདི་གི་ཤུགས་འདི་གི་ཨ་ནི་བེག་ཊི་རི་ཡ་གི་ཨ་ནི་དཀྱིལ་མ་ལ་ཡོད་བསྡད་པའི་སེལ་ལབ་ར་ད་སེལ་གྱི་དཀྱིལ་མ་ལ་ཡོད་པའི་ནུ་ཀི་ལི་ཡས་འདི་གཏོར་བཞག་རེད་ཟེར་ད། གཏོར་བཞག་དུས་ཙམ་པ་ལ་ཨ་ནི་བེག་ཊི་རི་ཡ་ཚང་མ་ཤི་འགྲོ་གི་རེད་ད། ད་ཡིན་ན་བེག་ཊི་རི་ཡ་ཤི་ཚར་རྒྱུ་གི་རོ་འདི་བཏུང་བཞག་ཡིན་ན་ང་ཚོ་ཆུ་མཉམ་དུ་མིད་པ་ནང་ལ་བཏུང་བཞག་ཡིན་ན་ང་ཚོ་ལ་གཟུགས་པོ་ལ་གནོད་གི་ཡོད་མ་རེད། འོ་ད་འདི་འདྲའི་གི་ད། འདི་བྱེད་ཀྱི་ད། ཁོང་ཚོས་འདི་བེད་སྤྱོད་བཏང་གི་ཡོད་རེད། ཨལ་ཊ་ཝའི་ལེཊ་ཟེར། དེ་ནས་ཨེགས་རེ་ལབ་ཡ་དེ་ང་ཚོ་གློག་པར་རྒྱབ་ཏུ་བེད་སྤྱོད་བཏང་གི་ཡོད། འོད་དེ་བེད་སྤྱོད་བཏང་གི་ཡོད། དེ་ནས་འདི་ལ་ག་མ་རེ་ཟེར་གི་ད། ག་མ་རེ་ཟེར་མང་པོ་འདུག་ད་འདི་ནས་ད་འདི་ནས་མར་རླབས་ཐག་མར་ཆེར་ཆེར་འགྲོ་དུས་ཙམ་པ་ལ་མའི་ཀྲོ་ཝེབ་དང་རེ་ཌི་ཡོ་ཝེབ། ད་རེ་ཌི་ཡོ་ཝེབ་ལབ་ཡ་དེ་ང་ཚོ་རླུང་འཕྲིན་ཟེར་ཡ་དེ་ར། དེ་རིང་སང་གི་རླུང་འཕྲིན་བཏང་ཡ་ཚང་མ་འདི་ནས་ཡོང་གི་ཡོད་ར། ད་རེ་ཌི་ཡོ་ཝེབ་འདི་ལ་ཡང་ཤོར་ཅིག་དང་ལོང་གཉིས་དང་ལོང་རེ་ཌི་ཡོ་ཝེབ་ལབ་ཡོང་གི་འདུག་འོ་ད་དེ་འདྲའི་ཁྱད་པར། ད་ང་རང་ཚོ་མི་ཡིས་མཐོང་ཐུབ་ཡ་གི་འོད་འདི་འདི་མ་གཏོགས་ཡོད་མ་རེད་ཟེར། དེ་ལ་ཨིན་ཇིའི་ཚིག་ལ་ཨ་ནི་ག་རེ་ཟེར་བ་ལབ་ན་ཝི་ཟི་བལ་ལའིཊ་ཟེར་བ་ཨིན་ཇིའི་ཚིག་ལ། དེ་ལ་ཝི་ཟི་བལ་སི་པེག་ཊྲམ་ལ་བྲིས་དང་། ད་ཝི་ཟི་བལ་ལའིཊ་ཟེར་བ་ད་དོན་དག་རྡོག་རྡོག་ད་ཝི་ཟི་བལ་ལའིཊ་ང་ཚོ་མིས་མཐོང་ཐུབ་ཡ་གི་ཨ་ནི་མི་ཊར་འདྲ་བོ་བརྩིས་ན་ནེ་ནོ་མི་ཊར་ཟེར་ར། ནེ་ནོ་མི་ཊར་400་ནས་ནེ་ནོ་མི་ཊར་700་བར་དུ་ལ་ང་ཚོ་མཐོང་ཐུབ་ཀྱི་རེད་ཟེར། དེ་ལྷག་མཐོང་མ་རེད་ཟེར་ཚན་རིག་པ། དེ་ལས་ཐུང་བ་གི་ནེ་ནོ་མི་ཊར་400་ལས་ཐུང་བ་མ་མཐོང་གི་མ་རེད། ནེ་ནོ་མི་ཊར་700་ལས་ཨ་ནི་ཆེ་བ་ཡོད་དེ་རྒྱུ་གི་འོད་དེ་གས་དཔེར་ན་རེ་ཌི་ཡོ་ཝེབ་ང་ཚོ་མིག་མཐོང་གི་ཡོད་མ་རེད། དེ་ནས་མར་བྱེད་དུས་ཙམ་པ་ལ་ནེ་ནོ་མི་ཊར་400་ལས་མར་ཆུང་བ་ཡོད་རྒྱུ་དེ་ཚོ། ནེ་ནོ་མི་ཊར་300་ལས་མར་ཆུང་བ་ཡོད་བསྡད་རྒྱུ་ཨལ་ཊ་ཝའི་ལེཊ་དེ་ཚོ་བྲིས་ཏེ་ཡང་ང་ཚོའི་མིག་གིས་མཐོང་ཐུབ་ཀྱི་ཡོད་མ་རེད། འོད་དེ་གས་དེ་ང་ཚོ་མཐོང་གི་ཡོད་མ་རེད་ཟེར་བཤད་ཀྱི་ཡོད་ར། འོ་དེ། ད་ང་རང་ཚོ་མཐོང་བསྡད་ཡ་གི་འོད་དེ་ལ་འོད་བདུན་ཡོད་རེད་ཟེར་བ་ར། འོད་སྣ་ཁ་བདུན་དེ་ད་དེ་རེད། ཝའི་ལེཊ་ཟེར། ཨིན་ཌི་གོ་ཟེར། བྷ་ལུ་ཟེར། གྷི་རིན། ཡེ་ལོ། ཨོ་རེན་ཇི། རེཌ་ཟེར། ད་དེ་ཚོ་རེ་རེ་ལ་ཡང་བོད་སྐད་ལ་ག་རེ་ག་རེ་ཞུ་གི་ཡོད་མེད་ངས་ཧ་གོ་མ་སོང་། གང་ལྟར་ཐ་སྙད་ཅིག་ད་གཏན་འབེབས་ད་བྱས་ཡོད་རེད། དེ་ལ་དམར་པོ་ལབ་ཡོད་རེད། འདི་ལ་ལི་ཁྲི་ཟེར་བ་རེད། འདི་སེར་པོ་རེད། འདི་ལྗང་གུ་རེད། འདི་སྔོན་པོ་རེད། ད་ཨིན་ཌི་གོ་ལབ་ཡ་འདི་ག་རེ་ཟེར་དགོས་ཡོད་ན་ཡག་པོ་ཧ་གོ་མ་སོང་། མུ་མེན་ཟེར་གི་ཡོད་ན་སྔོ་ནག་ཟེར་དགོས་ཡོད་ན་ཡག་པོ་ཤེས་ཤེས་མ་སོང་། ད་ཝའི་ལེཊ་ལབ་ཡ་ཞིག་ད་འདི་ལ་ག་རེ་ཟེར་གི་ཡོད་ན་ཧ་གོ་མ་སོང་། ད་ལྟ་འདི་གས་འདི་ཐ་སྙད་ཅིག་ད་གཏན་འབེབས་ད་བྱས་ཡོད། ད་ཡིན་ན་ངས་ག་རེ་ཡིན་མིན་ང་ཞུ་ཤེས་མ་སོང་། འོ་དེ་འདྲ་འདྲ་བོ་ཅིག་རེད་ཞུ། ད་ལྟས་ཞུ་བ་གི་སྒོ་རྒྱག་ཕྱི་ལོགས་ནས་སྐད་ཅོར་ཞེ་དྲག་འདུག། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ད་འོད་དེ་ལ་འགྲོ་སྟངས་འདྲ་བོ་ཅིག་འགྲེལ་བཤད་རྒྱག་པ་ཡིན་ན། ད་ང་རང་ཚོ་ད་ལྟ་འོད་ལབ་ཡ་དེ་ཉི་མའི་གི་འོད་མར་སྤྲད་འོང་དུས་འོད་ཚང་མ་བཏང་གི་རེད་ཟེར་བ་རེད། ཉི་མ་གི་མར་བཏང་དུས། དེ་ནས་ཡང་ང་རང་ཚོ་ཨ་ནི་དཔེར་ན་ཤིང་སྡོང་དེ་གས་དེ་ལྗང་གུ་མཐོང་ཡ་དེ་ག་རེ། ཤིང་གི་ལོ་མ་དེ་ག་ལ་འོད་ཕོག་དུས་ཙམ་པ་ལ་ཤིང་གི་ལོ་མ་གི་ལྗང་གུ་དེ་གཅིག་པོ་ཡར་ལྡོག་བྱས་འོད་གཞན་དག་གང་ག་ཁོས་འཇིབ་བཞག་གི་རེད་ཟེར་བ། ད་ཚན་རིག་པའི་འགྲེལ་བཤད་རྒྱག་སྟངས་བྱས་ན། འོད་གཞན་དག་ཚང་མ་ཁོས་འཇིབ་བཞག་གི་རེད། ཨ་ནི་འོད་ལྗང་གུ་དེ་གཅིག་པོ་ཡར་ལྡོག་ཟེར་བས་ང་ཚོའི་མིག་ལ་མཐོང་ཡ་དེ་ལྗང་གུ་མ་གཏོགས་མཐོང་གི་ཡོད་མ་རེད། ང་ཚོ་ཤིང་སྡོང་དེ་གི་དེ་ལྗང་གུ་མཐོང་དགོས་ཡ་དེ་ཤིང་སྡོང་གི་ལོ་མའི་གི་རྫས་ལ་ཡ་ཨ་ནི་འོད་གཞན་དག་དེ་གི་འཇིབ་ཡ་གི་ནུས་པ་དང་ཨ་ནི་ལྗང་གུ་དེ་འཇིབ་མ་ཐུབ་ཡ་བྱས་ཡར་ལྡོག་ཡ་གི་ནུས་པ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་ང་ཚོ་ལྗང་གུ་མཐོང་ཡ་དེ་དེ་འདྲ་ཞིག་མཐོང་བ་རེད་ཟེར་ཟེར་བ། ད་དཔེར་ན་ངའི་དུག་ལོག་འདི་དམར་པོ་མཐོང་ཡ་དང་སེར་པོ་མཐོང་ཡ་དེ་ཁོ་འོད་དེ་སེར་པོ་ལྡོག་གི་ཡོད་རེད། འདི་དམར་པོ་ལྡོག་གི་ཡོད་རེད་ཟེར་བཤད་ཀྱི་ཡོད་རེད། ད་འདུག་སེ་འགྲེལ་བཤད་རྒྱག་གི་ཡོད་ཚན་རིག་པ་ཚོ། ད་ཚན་རིག་པ་ཚོ་གིས་ད་འདི་ལ་ཡང་གཅིག་འདི་ག་ཚོད་འོད་ཀྱི་ཁ་དོག་དང་གཅིག་འདི་ཨ་ནི་ནམ་རྒྱུན་ང་རང་ཚོ་ཚོན་གྱི་ཁ་དོག་ཟེར་ནས་དབྱེ་བ་ཕྱེ་གི་འདུག། ད་འོད་ཀྱི་ཁ་དོག་དེ་ལ་ལྟ་འོང་དུས་ཙམ་པ་ལ་གཟིགས་དང་། ཚན་རིག་པའི་གི་རྩ་བའི་ཁ་དོག་དེ་ལ་གསུམ་མ་གཏོགས་ཕྱེ་གི་མི་འདུག། འོད་ཀྱི་ཁ་དོག་དེ་ལ་རྩ་བའི་ཁ་དོག་གསུམ་དེ་ག་རེ། ལྗང་གུ། དམར་པོ། སྔོན་པོ་གསུམ་དེ། པ་རའི་མ་རི་ཀ་ལར་གསུམ་མ་གཏོགས་ཡོད་མ་རེད་ཚན་རིག་པ། ང་ཚོ་ནང་ཆོས་ཀྱི་ནང་ལ་བཞི་ཞིག་ཡོད་ར། སྔོན་པོ་སེར་པོ་དཀར་པོ་དམར་པོ་ལབ་ད། ཁོང་ཚོ་ག་རེ། འོད་ཀྱི་ཁ་དོག་དམར་པོ། ལྗང་གུ། སྔོན་པོ་གསུམ་དེ་ཚུར་བསྡུས་པ་ཡིན་ན། འོད་དེ་གསུམ་མཉམ་དུ་བཏང་པ་ཡིན་ན་ཚོན་ཁྲ་ག་རེ་མཐོང་གི་རེད། འོད་དཀར་པོ་དཀར་རྐྱང་མཐོང་གི་རེད་ཟེར། བྱས་ཙང་ང་རང་ཚོ་ད་ལྟ་ཉི་མའི་འོད་དེ་འདུག་སེ་བལྟས་པ་ཡིན་ན། དངོས་ཡོད་གནས་ཚུལ་ཉི་མའི་འོད་དེ་དཀར་པོ་དཀར་རྐྱང་རེད་ཟེར་གི་དང་ཟེར་ལ། ཉི་མའི་འོད་དེ་ག་རེ་ཟེར་ན་འོད་ཚང་མ་མཉམ་དུ་སླེབས་ཡོང་གི་རེད་བ། དེ་དཀར་པོ་དཀར་རྐྱང་ཡོད་རེད་ཟེར་གི་དང་། ད་ང་རང་ཚོ་འཛམ་བུ་གླིང་རླུང་ཁམས་ནང་སླེབས་དུས་ཨ་ནི་འོད་དེ་གའི་རླུང་ཁམས་བརྒྱུད་ནས་ཁ་གྱེས་ནས་ཨ་ནི་ཕར་འོད་ད་ཚོན་ཁྲ་འདྲ་མ་འདྲ་མཐོང་བསྡད་ཡ་དེ་འདྲ་ཞིག་ཡོང་གི་རེད་ཟེར་བ་རེད། བྱས་ཙང་འདི་དངོས་ཡོད་གནས་ཚུལ་རེད། ང་ཚོ་ཚན་རིག་གི་བརྟག་དཔྱད་ཁང་དུ་བརྟག་དཔྱད་བྱས་ན་ཧ་གོ་གི་རེད། འོད་གློག་ཤུགས་དམར་པོ་དེ་འདྲ་སྤར་ཡ་ཡོད་རེད། གློག་ཤུགས་ལྗང་གུ་དེ་འདྲ་སྤར་ཡ་ཡོད་རེད། གློག་ཤུགས་སྔོན་པོ་དེ་འདྲ་སྤར་ཡ། འདི་གསུམ་མཉམ་དུ་སྤར། གྱང་དཀར་པོ་གཅིག་སྒང་ལ་འདུག་སེ་བྱས་ནས་སྤར་དང་། ད་རང་དཀར་པོ་དཀར་རྐྱང་མཐོང་གི་རེད། ཚོན་ཁྲ་ཅིག་མཐོང་མ་རེད། ཅིག་མཐོང་མ་རེད། དཀར་པོ་དཀར་རྐྱང་མཐོང་གི་རེད། ད་དམར་པོ་དང་སྔོན་པོ་གཉིས་དེ་ཚུར་སྤྲེལ་སྤྲེལ་བཏང་བ་ཡིན་ན་ཨ་ནི་ཚོན་ག་རེ་མཐོང་གི་རེད། འདི་ལ་ཨིན་ཇིའི་ཚིག་ལ་མ་ཇེན་ཊ་ལབ་ཀྱི་འདུག། མ་ཇེན་ཊ་ཟེར་མཐོང་གི་རེད་ཟེར། ཨ་ནི་ཚོན་སྔོན་པོ་འདི་དང་ཨ་ནི་ལྗང་གུ་གཉིས་དེ་ཚུར་སྤྲེལ་སྤྲེལ་བཏང་བ་ཡིན་ན་འོད་ཀྱི་དེ་སི་ཡན་ཟེར་མཐོང་གི་རེད་ཟེར། ཨ་ནི་ལྗང་གུ་འདི་དང་དམར་པོ་གཉིས་ཚུར་སྤྲེལ་སྤྲེལ་བཏང་བ་ཡིན་ན་ཨ་ནི་སེར་པོ་འདི་མཐོང་གི་རེད་ཟེར་ཤེས་ཀྱི་འདུག། ད་དེ་ལ་ལྟ་ན་སེར་པོ་ཟེར་དེ་ཡན་ལག་ཁ་དོག་ཡིན་པའི་བཟོ་འདྲ་ཞིག་ད། ག་ལབ་ན། ཚོན་དམར་པོ་དང་ལྗང་གུ་གཉིས་ཚུར་སྤྲེལ་སྤྲེལ་བཏང་བ་དེ་སེར་པོ་མཐོང་གི་རེད་ཟེར་ལབ་ཀྱི་འདུག། ཚན་རིག་པས་བརྟག་དཔྱད་བྱས་ནས་མཐོང་ཡ་རེད་ད། དེ་རེད། ད་ང་རང་ཚོ་ནམ་རྒྱུན་སྤྲེལ་སྤྲེལ་བཏང་ཡ་གི་ཚོན་བརྗོད་ར། ནམ་རྒྱུན་ང་ཚོ་ཚོན་བཏང་ཡ་གི་ཚོན་དེ་ལ་ཨ་ནི་ག་འདྲ་ཡོང་གི་རེད་ཟེར་ན། འདི་ལ་རྩ་བའི་ཁ་དོག་གསུམ་མ་འདུག་ད། སེར་པོ། མ་ཇེན་ཊ། སི་ཡན་ཟེར་གསུམ་མ་འདུག་ད། བྱས་ཙང་ད། ང་ཚོའི་ནང་ཆོས་ནང་བཤད་ཡ་གི་དཀར་པོ་སེར་པོ་དམར་པོ། སྔོ་སེར་དཀར་དམར་བཞི་ལ་སྔོན་པོ་སེར་པོ་དཀར་པོ་དམར་པོ་ལབ་ཡ་དེ་རྩ་བའི་ཁ་དོག་བཞི་བཞག་ས་དེ་ཚོན་ལ་གཞི་བཞག་གི་ཡོད་རེད་པས། ཡང་མིན་ན་ཨ་ནི་འོད་ཀྱི་ཁ་དོག་ལ་གཞི་བཞག་གི་ཡོད་རེད། ད་དེ་དོགས་པ་བྱེད་ཡ་རེད་ཤག། གལ་སྲིད་འོད་ཀྱི་ཁ་དོག་ལ་ཡ་བཞག་གི་ཡོད་པ་ཡིན་ན། ཨ་ནི་འོད་ཀྱི་ཁ་དོག་དཀར་པོ་འདི་རྩ་བའི་ཁ་དོག་ཆགས་ཀྱི་མི་འདུག། ཡན་ལག་གི་ཁ་དོག་ཆགས་ཀྱི་འདུག། འོད་ཚང་མ་ཚུར་སྤྲེལ་སྤྲེལ་བཏང་ནས་གྲུབ་བཞག་རྒྱུ་ཆགས་ཀྱི་ཡོད་རེད། ད་ཡང་དེ་ལ་འདྲ་བོ་ཆ་བཞག་ན། དེ་འདྲ་བོ་ཆ་བཞག་ན་དམར་པོ་ལབ་ཡ་དེ་རྩ་བའི་ཁ་དོག་རེད་མི་འདུག། ཚོན་སེར་པོ་དང་ཚོན་མ་ཇེན་ཊ་གཉིས་ཚུར་སྤྲེལ་སྤྲེལ་བཏང་ན་གཞི་ནས་དམར་པོ་ཆགས་ཀྱི་འདུག། red color ཟེར་ཆགས་པ། ད་ནང་བཞིན་སྔོན་པོ་དེ་དང་སྔོན་པོ་དེ་མ་ཇན་ཊ་དང་སི་ཡན་གཉིས་ཚུར་སྤྲད་པ་ཡིན་ན་ཨ་ནི་ག་རེ་སྔོན་པོ་ཆགས་ཡོད་ད། ཚན། བྱས་ཙང་སྔོན་པོ་འདི་རྩ་བའི་ཁ་དོག་རེད་མི་འདུག་ཡན་ལག་ཁ་དོག་རེད་འདུག་ཨ། ད་དོགས་པ་བཅད་ཡ་དང་། སྔོ་སེར་སྐར་མ་བཞི་ད་ལྗང་གུ་དག་རེད་མ། དམར་པོ་དང་སྔོ་སེར་པོ་དང་སི་ཡན་གཉིས་ཚུར་སྤྲད་རེས་བཏང་བ་ནི་ལྗང་གུ་ཆགས་ཀྱི་རེད་ཟེར་ལབ་ད། འོ་ད་འདི་འདྲའི་འདྲ་བོ་ཅིག་ཚན་རིག་པས་ཀྱི་ད་འདི་བསྟན་བཞག་རྒྱུ་དེར་ད་རེ་མིག་འདྲ་བོ་དེ། ད་ཚན་རིག་པ་ཚོ་གིས་འདི་བརྟག་དཔྱད་དང་ཞིབ་འཇུག་བྱས་ནས་བཏོན་ཡོད་རྒྱུ་རེད། འོ་དེ་ད་དོན་དག་རྡོག་རྡོག་དེ་ལའིཊ་ཟེར་དེ་འོད་ཀྱི་ཁ་དོག་རེད། པེན་ཟེར་དེ་ཚོན་གྱི་ཁ་དོག་ཟེར་བ་ད། མཁྱེན་སོང་། འོ་ད་དེ་འདྲའི་ཅིག་སྒང་ནས་འགྲེལ་བཤད་ཞིག་རྒྱག་ཡོང་གི་འདུག་ཡ་ད་དེ་འདྲའི་འདྲ་བོ་ཟེར་ད་ཁྱེད་རང་ཚོ་འདི་ལ་ཡ་དོགས་པ་བྱེད་ཡ་དོ། ནང་པའི་གི་སྔོན་པོ་སེར་པོ་དཀར་པོ་དམར་པོ་བཞི་དེ་རྩ་བའི་ཁ་དོག་རེད་ཟེར་ཏེ། རྩ་བའི་ཁ་དོག་ཁ་དོག་གཞན་ཕན་ཚུན་འདྲེས་པ་ལ་བརྟེན་ནས་བྱུང་རྒྱུ་མ་རེད་ལབ་རོ། རྩ་བའི་ཁ་དོག་འདི་ལ། འདི་ག་འདྲ་ག་འདྲ་རེད་རེད། ད་འདི་ང་ཚོ་གི་རྩོད་པ་རྩོད་དགོས་ཡ། འོ་འདི་འདྲ་བྱས་ནས་རྩོད་པ་རྩོད་རྟགས་གསལ་བཏང་ཡ། འོ་ད་འདི་འདྲ་བྱས་ནས་དཔྱད་པ་བྱེད་དགོས་ཡ་འདྲ་ཅིག་རེད་ཤག་ད། མཁྱེན་སོང་། འོ་ད་འདི་འདྲ་འདྲ་ཅིག་རེད་ཞུ་ཡ་ཡིན། ད་གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ང་ཚོ་ཁ་དོག་གི་སྐོར་ལ་ཡ་ད་གྲུབ་པ་འདྲ་ཆགས་སོང་དེ་ནི་མ་མཁྱེན་སོང་། ཁ་དོག་སྐོར་ལ་ཆ་ཚང་འདྲ་ཆགས་སོང་། ད་དྲི་བ་ཡོད། ད་ང་ཚོ་ཁ་སང་ག་རེ་ཁ་དོག་གི་མཚན་ཉིད་ཤོད་ལབ་ན་མདོག་ཏུ་རུང་བ་ཆོས་ཅན། ཁ་དོག་ལ་དབྱེ་ན་ག་ཚོད་ཡོད་ལབ་ན་གཉིས་ཡོད། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་ཡོད། རྩ་བའི་ཁ་དོག་གི་མཚན་ཉིད་ག་རེ་ལབ་ན་རྩ་བའི་མདོག་ཏུ་རུང་བ་རེད། རྩ་བའི་ཁ་དོག་ལ་དབྱེ་བ་ག་ཚོད་ཡོད་ལབ་ན་བཞི་ཡོད། སྔོ་སེར་སྐར་མ་བཞི་དེ་རེད། སྔོ་སེར་སྐར་མ་བཞི་དེ་ལ་རྩ་བའི་ཁ་དོག་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཁ་དོག་གཞན་ཕན་ཚུན་འདྲེས་པ་ལ་བརྟེན་ནས་བྱུང་རྒྱུ་མ་རེད། ཞེས་ཡིན་པ། ད་ཡན་ལག་གི་ཁ་དོག་གི་མཚན་ཉིད་ག་ལ་ཡན་ལག་ཁ་དོག་གི་མཚན་ཉིད་ཡན་ལག་མདོག་ཏུ་རུང་བ་རེད། དེ་ལ་དབྱེ་བ་ག་ཚོད་ཡོད་ལབ་ན་བརྒྱད་ཡོད་རེད། དབྱེ་བ་བརྒྱད་དེ་ང་ཚོ་ག་རེ། དེར་གྱུར་པའི་སྤྲིན་གྱི་ཁ་དོག་དུ་བའི་ཁ་དོག་རྡུལ་གྱི་ཁ་དོག་ཁུག་རྣའི་ཁ་དོག་མུན་པའི་ཁ་དོག་སྣང་བའི་ཁ་དོག་ཉི་མའི་འོད་ཟེར་གྱི་ཁ་དོག་ལ་སོགས་པ། ད་འདུག་སེ་བྱས་ནས་ཁ་དོག་བརྒྱད་དེ་བཞག་རོགས། དེར་གྱུར་པའི་སྤྲིན་དང་དུ་བ། རྡུལ་དང་ཁུག་རྣ། སྣང་བ་དང་མུན་པ། དྲི་མ་དང་ཉི་མའི་འོད་ཟེར་གྱི་ཁ་དོག་ད་འདི་བརྒྱད་དེ་ལ་ཡ། འོ་འདི་བརྒྱད་དེ་ལ་ང་ཚོ་ཡན་ལག་གི་ཁ་དོག་བརྒྱད་ཟེར་ལབ་ད། མཁྱེན་སོང་། ཨ་ནི་འདི་བརྒྱད་དེ་ལ་ཡན་ལག་གི་ཁ་དོག་བརྒྱད་ལབ་ཡིན་ན་ཡན་ལག་གི་ཁ་དོག་བརྒྱད་དེ་ལས་ལྷག་པ་ཡོད་མ་རེད། དེ་ལས་མང་བ་ཡོད་མ་རེད་ཟེར་ན་ཁ་སང་ང་ཚོ་ཁ་ཤས་ཡོད་མ་རེད་ཟེར་མཁན་ཡོད་རེད། ཁ་ཤས་ཡོད་རེད་ཟེར་མཁན་ཡོད་རེད། འདི་ང་ཚོ་འགྲེལ་བཤད་དེ་གའི་ཆ་ཚང་ཞུས་ཡིན་པ་ཁ་སང་། ད་ཡོད་རེད་ཟེར་མཁན་དེ་ཚོ་ག་རེ། ཡན་ལག་གི་ཁ་དོག་ལ་བརྒྱད་དབྱེ་བ་ཕྱེ་མཁན་དེ། ཡན་ལག་གི་ཁ་དོག་བརྒྱད་དེ་ཡན་ལག་གི་ཁ་དོག་གཞན་དག་དང་མི་འདྲ་བ་བྱས་ནས་བརྒྱད་དེ་དམིགས་བསལ་ཡིན་པ་ཡིན་ཙང་བརྒྱད་དེ་ཟུར་དུ་བཏོན་པ་རེད་མ་གཏོགས་ཡན་ལག་གི་ཁ་དོག་ལ་བརྒྱད་ལས་མང་བ་མེད་པ་དེ་འདྲ་མ་རེད། དཔེར་ན་ལྗང་གུ་དེ་རེད་ཟེར་ན་ང་ཚོ་བཤད་ཡིན་པ། ད་ཡོད་མ་རེད་ཟེར་མཁན་དེ་ཡན་ལག་གི་ཁ་དོག་ཡིན་ན་ཡན་ལག་གི་ཁ་དོག་བརྒྱད་པོ་གང་རུང་ཡིན་དགོས་རེད་ཟེར་བ། དེ་ནི་ད་ཁ་དོག་ཡིན་ན་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གང་རུང་ཡིན་པས་མ་ཁྱབ། ག་རེ་བཞག་པ་ལབ་ན་ལྗང་གུ་དེ་ཆོས་ཅན། འོ་ད་འདུག་སེ་ལབ་ཡོང་གི་འདུག་འོ་ད་དེ་འདྲའི་གི་ད་མཁས་པ་བཤད་སྟངས་མང་པོ་ཅིག་ཡོང་གི་འདུག་འོ་ད་འདུག་སེ་ཅིག་རེད། ད་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་ཤོག་ཡ་ད་འདི་འདྲའི་འདྲ་བོ་ཅིག་རེད། ད་དེ་རིང་ང་ཚོ་སློབ་ཚན་ད་ང་ཚོ་དཔྱད་པ་བྱས་ཡོད་ར། ད་དཔྱད་པ་བྱས་ནས། རིག་པ་བཏང་ཡ་དེ་འདྲ་མང་པོ་ཡོད། ད་ང་རང་ཚོ་དཔྱད་པ་བྱས། ད་ང་ཚོ་རྗེས་མ་ང་ཚོ་འཛིན་གྲྭ་དངོས་སུ་ཚོགས་ནས་ཨ་ནི་དེ་དུས་ཙམ་པ་ང་ཚོ་རྟགས་གསལ་བཏང་ཡ་དེ་ཚོ་ལག་པ་བརྡབ་བྱས་ལན་རྒྱག་ཡ་དང་ང་ཚོ་མི་རེ་རེ་ཡར་ལངས་ནས་རྩོད་པ་རྩོད་ཡ་དེ་ཚོ་ང་ཚོ་རྗེས་མ་ང་ཚོ་དངོས་སུ་ཐུག་ཡ་བྱུང་ན་ད་མགྱོགས་པོ་ཐུག་རོགས། ང་ཚོ་ཐུག་ཡ་བྱུང་སོང་ན་ཨ་ནི་ང་ཚོ་ལབ་ཡ་ཡིན་ད། རྩོད་པ་རྩོད་ཡ་དེ་ཚོ་ལབ་ཡ་ཡིན་ད། མཁྱེན་སོང་། ད་དེ་འདྲ་འདྲ་བོ་བྱས། ད་དེ་རིང་ང་ཚོ་ཨིན་ཇི་གི་ཚིག་ལ་ཞུས་ན་ཐིའོ་རི་རང་རེད། ད་ཐིའོ་རི་རང་ལབ་བཞག་ད། ཐིའོ་རི་རང་ལབ་བཞག་ད་པྲེག་ཊི་ཀལ་ཡོད་མ་རེད། པྲེག་ཊི་ཀལ་དེ་དངོས་སུ་རྩོད་པ་རྩོད་དགོས་ར། དེ་ང་ཚོ་རྗེས་མ་ཐུག་ན་མ་གཏོགས་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་ང་ཚོ་དེ་ག་ལབ་རེད། དྲ་རྒྱའི་སྒང་ནས་ལབ་ཡས་དེ་ལ་ཁྱེད་རང་ཚོ་ཚང་མ་དྲ་རྒྱ་ཡག་པོ་ཞེ་པོ་ཅིག་ག་བསྡད་བསྡད་ཡོད་ན་ད་ཨ་ནི་ལས་སླ་པོ་འདྲ་ཞིག་འདུག་ཁྱེད་རང་ཚོ་མང་པོ་ཅིག་ནི་དྲ་རྒྱ་ཆད་འགྲོ་ཡས་དང་ཨ་ནི་ཅིག་ཕར་དྲི་བ་བཏང་ན་ཚུར་ལན་རྒྱག་ཡས་དེ་སྐར་མ་ཁ་ཤས་རྗེས་ལ་ལན་རྒྱག་གི་འདུག་ཏག་ཏག་ཡོང་གི་མི་འདུག་ད་ལྟ་བསྡད་མཁན་མེད་མ་བསྡད་པའི་བཟོ་འདྲ་ཞིག་འདུག་འོ་དེ་འདྲ་རེད། ཁྱེད་ཚོ་མང་པོ་ཅིག་ནི་དྲ་རྒྱ་མེད་པ་ཡིན་ཙང་ད་ངས་འདི་ནས་མར་སློབ་ཁྲིད་བྱེད་རྒྱུ་དེ་རྗེས་ལ་ངས་བླུགས་ག་ལ་སྒྲ་འཇུག་ཟེར་བ་རེད། ད་འདི་བླུགས་བཞག་གི་ཡོད་པ་ཡིན་ཙང་རི་ཀོར་ཌིང་འདི་ཡར་བླུགས་བཞག་གི་ཡོད། ད་འདི་ནས་ཨ་ནི་ལྟ་བྱེད། འདི་ནས་ལྟ་བྱས་ཨ་ནི་ཁྱེད་རང་ཚོ་འདི་བྱེད་ཀྱི་ཡོད་རོ། ང་ལ་ཡང་འདི་འབྲེལ་བ་བྱེད་ཀྱི་ཡོད་རོ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ཁྱེད་རང་ཚོ་དྲི་བ་ཡོད། དྲི་བ་དེ་འདྲ་ཡོད་ན་གསུང་རོགས་གནང་། དྲི་བ་དེ་འདྲ་ཡོད་ན་གསུང་རོགས་གནང་ཞེས་ཞུ་ཡིན། དྲི་བ་མེད་རེད་པས། ཚང་མ་ལོ་རྦད་དེ་ཐམས་ཅད་མཁྱེན་པ་རེད་པས། གཅིག་སློབ་ཁྲིད་བྱས་པ་དང་གང་ག་ཤེས་མཁན་དེ་འདྲ་རེད་པས་ཟེར། ཨ་ནི་ཁ་སང་ང་ཚོ་ནང་ལས་བྲིས་སྟངས་སྐོར་ལ་མང་པོ་བཤད་ཡིན་པ། ད་འདི་གི་དེ་ཡག་ག་ཚོད་ར་ཡག་པོ་འཕྲོད་ཡོད་རེ་བ་ཡོད་ད། ཨོ་རྒན་ལགས་ཞོགས་པ་བདེ་ལེགས། ཨ་ནི་རྒན་ལགས། ཨོ་གསུངས་དང་ད། ཁ་སང་རྒན་ལགས་ང་ཚོ་རིགས་ལམ་བསླབ་པ་ནས་བྱས་ཨ་ནི་ང་ཚོ་ཧ་མ་སོ་བྲིས་ཡིན་བྲིས་སྟངས་མ་ཤེས་འདྲ་གཅིག་འདུག་དེ་རྒན་ལགས་རིགས་ལམ་བསླབ་ནས་བྱས་ང་ཚོ་ཡང་ཁ་སང་ནང་བཞིན་མཆན་རྩོམ་དེ་རྒྱག་དགོས་རེད་རྒན་ལགས། དེ་རྒྱག་དགོས་རེད་ཨ་ནི་མ་རྒྱག་དགོས་ག་ཡིན་པ་རེད། ཨ་ནི། བྱེད་སྟངས་ཤེས་པ་ཡོད་ན་ཤེས་པ་བཟོ་བ་ར། བྱེད་སྟངས་མ་ཤེས་ཀྱི་ཡོད་ན་ཨ་ནི་ང་ཚོ་ཤེས་པ་བཟོ་དགོས་ཡ་ཡོད་མ་རེད་བ། ཨ་རེད། ང་ཚོ་སློབ་སྦྱོང་བྱས་ཡོད་ད་མི་གཉིས་ཀྱིས་མ་ཤེས་པ་དེ་ཤེས་པ་བཟོས་ར། དེ་མ་ཅིག་བྲིས་ད་རོ་ཨ་ནི་ག་ལེ་ག་ལེ་འོ་ད་བྲིས་སྟངས་ཤེས་མ་སོང་ཟེར་སླེབས་ཡོང་དུས་ཤེས་པ་དེ་བཟོ་སྟངས་ཀྱི་ག་ལེ་བྱེད་འོ་དོ། ནི་གཞི་ནས་ད་ལྟའི་སློབ་སྦྱོང་ལ་སློབ་སྦྱོང་ངོ་མ་དེ་ག་འདྲས་བྱེད་འོ་དོ་ག་འདྲས་བྱེད་འོ་དོ། དེ་ཚོ་ཤེས་དགོས་རོ། འདི་ཧ་གོ་དགོས་ད་དེ་རྗེས་མ་ག་ལེ་ག་ལེ་བྲིས་ཤེས་པ་བཟོ་རོ། མི་ཚོ་ག་འདྲའི་བྲིས་དེབ་དེ་ཚོ་རྩོམ་བྲིས་ག་འདྲ་བྲིས་རིགས་ལམ་སྐོར་ལ་ཉན་པོ་ཡོད་རེད། དེ་ཚོ་ག་འདྲས་བྲིས་དང་ཁྱེད་རང་ག་འདྲས་བྲིས་དགོས་ཟེར་རེད། ཚད་མ་རིག་པའི་སྐོར་ལ་དེབ་བྲིས་མཁན་མང་པོ་ཡོད་རེད། དེབ་བྲིས་མཁན་དེ་ཚོ་ག་འདྲས་བྲིས་དང་། ཁྱེད་རང་ག་འདྲས་བྲིས་དགོས་ཟེར་རེད། ལྟ་གི་ལྟ་གི་བྱས་ར། ད་དང་པོ་ང་ཚོ་མང་པོ་ཅིག་སྔོན་མ་གི་བྲིས་མཁན་ཚོ་ལ་ལྟ་དགོས་རེད། དཔེ་ལྟ་དགོས་རེད། མང་པོ་ཅིག་སོ་སོས་གསར་གཏོད་བྱེད་དགོས་ར། སོ་སོས་གསར་གཏོད་བྱེད་ཐུབ་པ་བྱེད་དགོས་ར། ཡང་སྔོན་མ་གི་བྲིས་བཞག་རྒྱུ་དེ་ཚང་མ་དཔེ་རྐྱང་རྐྱང་བཤུས་བསྡད་ན་ཨ་ནི་ཡང་དེའི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྔོན་མ་གི་བྲིས་རྒྱུ་དེ་ལ་དཔེ་ཅིག་ལྟ་བར་མ་རྩ་འདྲ་བོ་དེ་ཁོ་བཙུགས། དེའི་སྒང་ལ་ཨ་ནི་སོ་སོས་གསར་པ་སྣོན་པ་བརྒྱབ་ནས་ཨ་ནི་འགྲོ་དགོས་ཡ་དེ་འགྲོ་སྟངས་འདྲ་བོ་ཅིག་ར། ད་ང་ཚོས་མཁྱེན་སོང་། འོ་ད་དེ་འདྲ་འདྲ་བོ་ཅིག་རེད། གཞན་དག་ཡོད་པས། ནོར་འཛིན་གསུངས་དང་། ནོར་འཛིན་གཅིག་ལབ་སོང་། ད་ལྟ་ག་རེ་ལབ་ཡིན། གཅིག་ལབ་སོང་། འཚང་ཁ་རྒྱབ། སྒྲོལ་མ་ཚེ་རིང་གསུངས་འདུག་ད། ད་ང་ཚོ་ལའིཊ་ད་ཉི་མ་གང་ལ་བཤད་དུས་ཙམ་པ། ཉི་མ་བཤད་དུས་ཙམ་པ་ལ་ད་ང་ཚོ་ཕྱི་ཟླ་བདུན་པ་ཤར་བ་ད་ང་ཚོ་གི་ད་མིག་ལ་མཐོང་དུས་ལྗང་གུ་གཅིག་པོ་འདྲ་མཐོང་གི་ད་ང་ཚོ་ཨོབ་ཛར་བྱས་ཏེ་ལྗང་གུ་གཅིག་པོ་འདྲ་བྱེད་ཐུབ་མ་རེད། ཡག་པོ་གོ་མ་སོང་། ཡང་བསྐྱར་གསུངས་དང་། རྒན་ལགས་ད་གིན་ག་རེ་གསུངས་སོང་ལབ་ན། ང་ཚོ་ཉི་མ་ནས་མར་ལའིཊ་ཤར་ཏེ་མདུན་སྐར་མར་ད་ལོ་མ་སྒང་ལ་བབས་ཙམ་པ་མར་ཤར་བ་རེད། ཡིན་ནའི་ང་ཚོ་གི་ལྗང་གུ་གཅིག་པོ་འདྲ་མཐོང་གི་མ་རེད་གསུངས་པ། དེ་འོ་ལོ་མའི་གི་ཡ་ལྡོག་ཡ་དེ་ལྗང་གུ་མ་གཏོགས་ལྡོག་གི་ཡོད་མ་རེད་ཟེར་ལབ་ར། ད་ད་དུང་ང་ཚོ་གི་ལྗང་གུ་གཅིག་པོ་འདྲ་མཐོང་གི་མ་རེད། ལོ་མ་སྒང་ལ་བབས་དུས་ཙམ་པ། རེད་ཟེར་བ། ཚན་རིག་པའི་བཤད་སྟངས་བྱས་ན། གལ་སྲིད་མི་དཔེ་བཞག་ན་མི་གང་ཟག་མི་ཞིག་གི་ས་མཐོང་མཁན་གྱི་མི་ཞིག་གང་ཟག་ཞིག་ཡོད་ན་ནི་ཉི་མ་ཤར་དུས་ཙམ་པ་གང་ཟག་ཡ་ལའིཊ་མདུན་སྐར་ཤར་བ་ར་ལོ་ཏོ། ང་ཚོ་ཉི་མ་ལ་ལྟ་ན་ཚང་མ་ཉི་མ་ལ་ཁ་ཐུག་ལྟ་ན་དཀར་པོ་དཀར་རྐྱང་འདྲ་བོ་མཐོང་གི་རེད་ད། ད་ལྟ་ང་ཚོ་སྐད་ཆ་བཤད་དེ་ལྗང་གུ་མཐོང་གི་རེད་ལབ་དེ་ལོ་མ་ལ་ལྟ་དུས་ཙམ་པ་ལ་ང་ཚོ་ལྗང་གུ་མཐོང་དགོས་ཡ་དེ་ག་རེད། ཉི་མའི་འོད་དེ་ལོ་མ་ལ་ཕོག་ལོ་མའི་གི་ཚུར་ལྡོག་ཡ་དེ་ག་རེད། ལྗང་གུ་མ་ལྡོག་གི་ཡོད་མ་རེད། ཉི་མའི་འོད་ཀྱི་ཕོག་ཡར་ཁོ་ལ་ཆ་ཚང་ཕོག་གི་ཡོད་རེད་དེ། འོད་ལྷག་མ་དེ་གི་དེ་ཁོས་འཇིབ་བཞག་གི་ཡོད་རེད་ཟེར་བ་ར། ཚུར་ལྡོག་ཡ་དེ་ག་རེད། ལྡོག་བཏང་ཡ་དེ་ཨ་ནི་ལྗང་གུ་དེ་ལྡོག་གི་ཡོད་རེད། བྱས་ཙང་ང་ཚོ་ལྗང་གུ་མཐོང་ཡ་དེ་འདི་བྱེད་རེད། ད་དབྱིན་ཇི་གི་ཚིག་ལ་ཞུ་ན་རི་ཕི་ལེག་ཤན་ལབ་ར། ལྗང་གུ་རི་ཕི་ལེག་བྱེད་རེད། གཞན་དག་གང་ག་ཨབ་ཛོབ་བྱེད་ཀྱི་རེད་ལབ་ར། ཨབ་ཛོབ་ལབ་ན་ག་རེ་མར་འཇིབ་བཞག་གི་རེད་ཟེར་བ་ད། ཨ་ནི་དྲི་བ་ག་རེ་ད་དོན་དག་ཁྱེད་རང་དྲི་བ་ག་རེ་ད། ང་ཚོ་གི་མིག་གིས་ལྟ་ལ་ང་ཚོ་གི་མིག་གིས་ལྟ་ལ་ཅི་བྱེད་ཐུབ་མ་རེད་ལབ་པ་རེད། ད་ང་ཚོ་གི་ལོ་མ་ཁོ་རང་ལྗང་གུ་གཅིག་པོ་ལ་ལྡོག་བཞག་པ་རེད་ལབ་པ་རེད་ལེ། ང་ཚོའི་མིག་གིས་ལྡོག་གི་མ་རེད་ད། ལྡོག་མཁན་ལོ་མ་རེད་ད། ལྡོག་མཁན་ལོ་མ་གི་ལྗང་གུ། ཨོ། ཨ་ནི་ག་རེ། མ་རེད། ང་ཚོ་ཡི་ཡ། ལོ་མ་ཁོ་རང་གི་ཚུར་ལྟ་ལྡོག་ཡ། ང་ཚོ་གི་མཐོང་ཡ་དེ་ལྗང་གུ་གཅིག་པོ་མ་མཐོང་གི་མ་རེད་ལབ་པ་རེད་ད། ཨོ། ཨ་ནི། ཨ་ནི་ག་རེ། ཨ་ནི་ལྗང་གུ་ལྡོག་ལྗང་གུ་ཁོ་རང་གི་ལྡོག་མ་ར། ད་ང་ཚོ་གི་མིག་གིས་ད་མཐོང་མ་མཐོང་དེ་སྐད་ཆ་གང་ཡང་ཡོད་མ་ར། ག་འདྲས་ག་འདྲས་ཡང་བསྐྱར་མགོ་ནས་ཅིག་གསུངས་དང་། ང་ཡག་པོ་གོ་བརྡ་འཕྲོད་མ་སོང་། ང་ཚོ་ཕར་ནས་ལྗང་གུ་མཐོང་གི་ད་ལྗང་གུ་མཐོང་དུས་དེ་ང་ཚོ་གི་ཕར་རང་ད་ཡུལ་དེ་ཁོ་རང་ད་ལྗང་གུ་གཅིག་པོ་འདི་ཚུར་ད་ང་ཚོ་ཚུར་རི་ཕ་ལེག་ཤན་བྱེད་ཡོད་མ་རེད། ད་ང་ཚོ་གི་མིག་གིས་ད་མཐོང་མ་ཐུབ་པ་དེ་སྐད་ཆ་གལ་ཆེ་ཡོད་མ་རེད། ང་ཚོ་མིག་གིས་མཐོང་མ་ཐུབ་པ་མ་རེད། ང་ཚོ་མིག་ལ་རག་ཡ་ལྗང་གུ་མ་གཏོགས་རག་གི་ཡོད་མ་རེད། ལྗང་གུ་མཐོང་གི་ཡོད་རེད་ཟེར། ལགས་སོ། གཞན་དག་ཚང་མ་ཁོས་ཉར་བསྡད་པ་རེད། ཁོས་བཏང་ཡས་དེ་ང་ཚོར་ལྗང་གུ་མ་གཏོགས་བཏང་གི་ཡོད་མ་རེད། བཏང་གི་མེད་པ་ཡིན་ཙང་ང་ཚོ་ལྗང་གུ་མཐོང་གི་ཡོད་རེད། དཔེར་ན་ངས་ད་ལྟ་རྒྱབ་ལོགས་འདི་ལ་ལྗང་མ་ཞིག་དང་། ལྗང་མ་འདི་ལྗང་གུ་གཅིག་པོ་ལྡོག་གི་ཡོད་རེད་མ། གཞན་དག་ཁོས་ག་རེ་ཚང་མ་འཇིབ་བཞག་གི་ཡོད་རེད་ཟེར་བ་རེད། ཨ་ནི་གལ་སྲིད་ལོ་མ་གཅིག་པོ་མ་ཡིན་པ་གཞན་པ་གཅིག་ལ་བབས་ན་གཅིག་པ་ར། གཅིག་པ་ར། དཔེར་ན་ད་ལྟ་ངས་ཞུས་ཡིན་པ། ངས་འདི་སྟོང་ཁ་སེར་པོ་འདུག་ཨ། འདི་དམར་པོ་འདུག་ཨ། འདི་དམར་པོ་འདི་ཆ་འདི་གིས་དམར་པོ་གཅིག་པོ་ལྡོག་གི་ཡོད་རེད། འདི་གིས་སེར་པོ་གཅིག་པོ་ལྡོག་གི་ཡོད་རེད་ཟེར་བ་ཡིན། ཐ་མ་འདི་གིས་འཇིབ་བཞག་པ་རེད་ཟེར། ཚེ་ང་ཚོ་དུག་ལོག་གོན་དུས་རྒྱ་གར་དུ་ཚོ་དུག་ལོག་དཀར་པོ་གོན་དགོས་ཡ་འདི་རེད་ཟེར་བ། དུག་ལོག་དཀར་པོ་གོན་དགོས། དཀར་པོ་ལབ་ཡ་དེ་ཚང་མ་ལྡོག་གི་རེད་ཟེར་གི། ད་འོད་ཡོད་ཚད་ཚང་མ་ལྡོག་གི་ཡོད་པ་ཡིན་ཙང་དཀར་པོ་མཐོང་གི་ཡོད། དཀར་པོ་འདི་ག་རེ་འོད་ཚང་མ་ཚུར་ཏྲེ་ཏྲེ་བཏང་རྒྱུ་རེད་བ། ང་ཚོ་མིག་ལ་འོད་ཚང་མ་མཉམ་དུ་སླེབས་ཀྱི་ཡོད་ཙང་ཨ་ནི་དཀར་པོ་མཐོང་གི་ཡོད་རེད། བྱས་ཙང་དཀར་པོ་གི་འོད་ཚང་མ་ལྡོག་གི་ཡོད་ཙང་རས་དཀར་པོ་དེ་གྲང་མོ་གྲས་ལ་བརྩི་དགོས་ར། ཚེ་རྒྱ་གར་ལུང་པ་ལ་མི་ནག་པོ་ཡིན་ན་དུག་ལོག་དཀར་པོ་གོན་དགོས་ཡ་དེ། རྒྱ་གར་ཚ་བ་ལུང་པ་ལ་དུག་ལོག་དཀར་པོ་དེ་བསིལ་པོ་ཡོད་རེད་ཟེར་བ་ད། དུག་ལོག་དཀར་པོ་དེ་བསིལ་པོ་ཡོད་རེད་ཟེར་བ། འདི་ཁོ་རང་ཚོ་གི་ཡང་ཅིག་སྤྱིར་བཏང་གནའ་སྔ་མོ་འོད་ལྡོག་མ་ལྡོག་ད་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དུག་ལོག་དཀར་པོ་དེ་བསིལ་པོ་ཡོད་པ་དེ་རྒྱ་གར་གྱིས་ཧ་གོ་ཡོད་པ་ཡིན་ཙང་། རྒྱ་གར་ཚོ་ད་མི་མདོག་ནག་པོ་འདྲ་ཞིག་མ་གཏོགས་མེད་ན་ཡང་དུག་ལོག་དཀར་པོ་དཀར་རྐྱང་གོན་གྱི་འདུག་དམིགས་བསལ་གྱི་རྒྱ་གར་ལྷོ་ཕྱོགས་ཀྱི་མི་དེ་ཚོ་ཡིན་ན་ཨ་ནི་སྒང་ལ་སྟོད་ཐུང་ཡིན་ན་འོག་ལ་ལུང་གི་ཟེར་ཅིག་ར་སྨད་གཡོགས་འདྲ་བོ་དེ་ཚང་མ་དཀར་པོ་དཀར་རྐྱང་གོན་གྱི་རེད། ཨ་ནི་འདི་གོན་ན་ཞེ་པོ་གོན་པའི་སྐད་ཆ་རེད་ད། ད་ཁོང་ཚོ་དུག་ལོག་མ་ཟད་རྫིག་པོ་གོན་པའི་སྐད་ཆ་རེད་ད། ད་དོན་དག་རྡོག་རྡོག་གི་ལ་འདི་རེད་ད། ད་ང་ཚོ་དུག་ལོག་ནག་པོ་ཞིག་ཡིན་ནའི་ལས་ད་ནག་པོ་དམར་པོ་ག་རེ་ཡིན་ནའི་ལས། འོད་འདི་ནང་ལོགས་ལ་ད་ཀ་ལར་ཚང་མ་ཚོན་མདོག་བདུན་པ་གང་ཡོད་ད་ཡོད་དང་། ཨ་ནི་ད་ཡང་ང་ཚོ་ཚོན་ཁྲ་ནག་པོ་དམར་པོ་ནང་ལོགས་ལ་ད་ཚོན་ཁྲ་གང་ཚང་ད་མཐོང་གི་རེད། ཡོད་ད་ཁྱོད་ལ་ཡོད་ར་ང་ཚོ། ཡོད་ཡོད་རེད། ཡིན་ན་དཀར་པོ་ཡིན་ན་གང་ག་ལྡོག་བཞག་རེད། ནག་པོ་ཡིན་ན་གང་ག་འཇིབ་བཞག་རེད་ཟེར་བ་ར། ད་ཚན་རིག་པའི་སྐད་བཤད་སྟངས་བྱས་ན། འོད་ནག་པོ་དེ་ཚུར་ལྡོག་གི་མེད་ཙང་སྟོང་པ་རེད་བ། སྟོང་པ་ཡིན་ན་ནག་པོ་མཐོང་གི་རེད་ཟེར། ང་ཚོ་མིག་ལ་མཐོང་པ་འོད་ཅེས་ཕོག་གི་ཡོད་མ་རེད་བ། ནག་པོ་ཡོད་ས་དེ་ལ་འོད་མེད་པ་ཡིན་ཙང་ང་ཚོ་ནག་པོ་མཐོང་གི་ཡོད་རེད་ཟེར་བ། ད་ཚན་རིག་པའི་བཤད་སྟངས་འདྲ་ཅིག་ད་ཡིན་ན་ང་རང་ཚོ་ད་ལྟ་མཐོང་བསྡད་ཡ་དེ་ནག་པོ་གཙང་མ་དེ་མ་རེད་ཟེར་བ། ད་pure black དེ་མ་རེད་ཟེར་བ། Pure black དེ་འཛམ་བུ་གླིང་འདི་ག་ལ་black hole ཟེར་གྱི་འདུག་ད་ནང་ང་ཚོ་བུ་ག་ནག་པོ་ཟེར་ཞིག་ད་ཁ་སང་ཁ་སང་རེད་བ། ཁ་སང་འཛམ་གླིང་གི་ནོ་བེལ་གྱི་ཚན་རིག་གི་གཟེངས་རྟགས་དེ་སྤྲད་སོང་། མི་གསུམ་ལ་སྤྲད་སོང་། མི་གསུམ་ནང་ནས་ཨ་ཅག་ལགས་ཅིག་དང་མི་གཅིག་གཞན་དག་ཞིག་དང་ཁོ་རང་གཉིས་black hole ཟེར་དེ་གསར་རྙེད་བྱེད་མཁན་དེ་སྐད་ཆ་དང་གསར་གཏོད་བྱེད་མཁན་ཟེར་བ་རེད། གསར་རྙེད་བྱེད་མཁན་ཟེར་བ་རེད། Black hole ལབ་ཡ་དེ་ང་རང་ཚོ་གི་ག་རེ་ཟེར་དགུ་ཚིགས་སྐྱ་མོ་ཟེར་བ་རེད། Milky Way གི་དཀྱིལ་མ་དེ་ལ་black hole ལབ་ཡ་ཅིག་ཆེན་པོ་ཅིག་ཡོད་དེ་ནག་པོ་ཅིག་ཡོད་པ་དེ་ཁོང་ཚོས་ཤེས་པ་རེད་ཟེར་བ་རེད། ད་ཁོ་གཉིས་ལ་ཚན་རིག་གི་གཟེངས་རྟགས་བྱས། ཨ་ནི་black hole གི་ཡང་འོད་དང་དེ་ཚང་མ་འཇིབ་ཀྱི་ཡོད་པ་དང་ལྡོག་གི་མེད་པ་དང་དེ་ཚོ་འགྲེལ་བཤད་རྒྱག་མཁན་ཅིག་ཡང་ཚན་རིག་པ་ཞིག་ལོགས་ཀ་ཞིག་དང་ཁོ་ལ་ནོ་བེལ་ཚན་རིག་གཟེངས་རྟགས་གང་ལྟར་ཚན་རིག་གཟེངས་རྟགས་དེ་མི་གསུམ་ལ་ཕུལ་འདུག་དེ་ལ་ག་རེ་astrophysicist ལབ་པ་རེད། ད་astro ལབ་ན་སྐར་དཔྱད་རིག་པ་བ་ལབ་པ་ར། Astronomer ཟེར་གི་ར། Physicist ལབ་ན་དངོས་ཁམས་རིག་པ་བ་ཟེར་བ་ར། ད་གང་ལྟར་སྐར་དཔྱད་དངོས་ཁམས་ཀྱི་རིག་པ་ཟེར་བ་རེད། འོ་ད་དེ་འདྲའི་གི་astrophysicist གསུམ་ལ་ཨ་ནི་རྔན་པ་དེ་ཕུལ་དང་། ནོ་བེལ་ཚན་རིག་གི་དངོས་ཁམས་ཚན་རིག་གི་རྔན་པ་དེ། ཟེར་ཡོད་ས་མ་རེད། ཨ་ནི་དེ་ལ་ཚགས་པར་རྒྱུན་ལྟ་ཡོད་ས་མ་རེད། ཨོ། ལ། ད་རྒན་ལགས་ག་རེ་གསུངས་ཟེར་ན། ད་དམར་པོ་དེ་དམར་པོ་ཁོ་རང་ལྡོག་བཞག་ཡོད་དེ་ལ་ཟེར། ཨ་ནི་ད་འདི་ནང་ལོགས་ལ་རྡོག་རྡོག་ཚོན་ཁྲ་གང་ཚ་བདུན་གང་གང་ཚ་འདི་ནང་ལ་ཡོད་རེད་ལ། ད་དམར་པོ་དེ་ག་ཞིག་ལྡོག་ར་ནི་གཞན་པ་གསལ་པོ་འདུག་ན་རིག་ད། བྱས་ཙང་ང་ཚོ་གི་འདི་ཁོ་ར་རེད། ད་འདི་ཚོ་གི་རྫས་བརྗོད་ར་ཁོའི་ནང་ལོགས་ལ། རྫས་འདི་ལ་ང་ཚོ་ཡོད་ར། ཕོ་དང་ཕོ་གཉིས་ཚུར་ཐུག་ན་ལྡོག་གི་རེད་ཟེར་དང་། མོ་དང་མོ་ཐུག་ན་ཕར་ལྡོག་འགྲོ་ཡ་དང་། ཕོ་དང་མོ་གཉིས་ཚུར་ཐུག་ན་ཚུར་ག་ལ་བ་རེད། འཇིབ་ཡ་ག་ལ་ཁོ་གཉིས་ཚུར་སྦྱར་ཡ་དང་། ད་དེ་འདྲའི་རྫས་ཀྱི་འགྲོ་སྟངས་བྱོས་ར། བྱས་ཙང་ང་ཚོའི་གི་འདིའི་ཆ་གི་རྫས་འདྲ་བོ་དེ་གི་ དམར་པོ་ལྡོག་ཡ་དང་གཞན་པ་ཚང་མ་འཇིབ་ཐུབ་ཡ་གི་ལས་ཀ་དེ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེའི་ཆ་དེ་ག་རེ། ཁོ་སེར་པོ་གཅིག་པོ་ལྡོག་ཡ་དང་གཞན་དག་ཚང་མ་འཇིབ་འགྲོ་ཡ་གི་ལས་ཀ། ཁོ་རང་གི་རྡུལ་ཕྲན་ཡོད་ར། ཁོ་འདི་ན་རྫས་ཡོད་ར། སབ་སི་ཊེན་སི་ཟེར་གི་ར་ཨིན་ཇི་གི་ཚིག་ལ། འོ་ད་དེ་ཁོ་རང་ཚོ་གི་རྡུལ་ཕྲན་གྱི་རི་ཨེག་ཤན་ཟེར་བ་ར། ལས་ཀ་བྱེད་སྟངས་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་བ་ར། ད་དེ་ཚན་རིག་པའི་སྐད་ཆ་བཤད་སྟངས་ད་དེ་ང་ཚོ་ག་འདྲ་ང་ཕྲ་ཞིབ་ཕྲ་བོ་ཤེས་ཀྱི་མ་རེད། ད་ཁོ་ཚོ་གི་ལབ་རྒྱུ་དེ་ངས་དེ་འགྲེལ་བཤད་རྒྱག་གི་ཡོད་ར། ཨ་ནི་དེ་འདྲ་ཡིན་ན་ནི་རས་ལ་རྒྱུ་ཆ་རང་རེད་ད་ནི། བྱས་ཙང་ལ་རྒྱུ་ཆ་ཡོད་ཙང་ཁོ་རྒྱུ་ཆ་ཡག་ཉེས་ལ་དཔག་པའི་ཁོ་ཡོད་རེད་བ། དེ་ཅ་ལག་ལས་ཀ་འདྲ་མི་འདྲ་བྱེད་ཀྱི་ཡོད་རེད་ད། ལགས་སོ་ལགས་སོ། འོ་ད་འདི་རེད། ད་ཁ་ཅིག་ད་འདི་རྣ་བ་ཞེ་དྲག་འགྲོ་མི་འདུག་ད་འདི་ཚན་རིག་པའི་ལབ་རྒྱུ་འདི་ཚོ་ཞེ་དྲག་ཡིད་ཆེས་མ་སོང་གདོང་ཐོར་དེ་ད། གཞན་དག་ཡོད་རེད། གཞན་དག་ཚེ་རིང་སྐྱིད་པ་ཡོད་རེད། ཚེ་རིང་སྐྱིད་པ་འཇམ་ཐིང་རེད་འདུག་ད་ངས་དྲི་བ་ཁ་ཤས་བཏང་ཡིན་ནས། མོ་འདི་ནང་ལ་འཛུལ། འདི་ནི་འདི་བ་ཅིག་ལ་འགྲོ་བྱ་ཡོད་ཟེར། མི་ཉལ་དེ་ཡོད་ཟེར། ད་འཇམ་ཐིང་རེད་ཤག་ག་ཚོད་ལབ་ན་ཡ་ཅིག་བྱིན། ཡ་ད་གཞན་དག་ཡོད། བདེ་ཆེན་རིག་ཆོས་དང་ཁོང་ཚོ་མེད་རེད་པས། དྲི་བ་མེད་ན་ཨ་ནི་བཞག་གིན་དང་ང་ཚོ་མཚམས། དགེ་ལགས། དྲི་བ་ཙམ་ཡིན། ད་ལྟ་གླང་གོག་ཚོད་འཛིན་གྱི་དམར་པོ་མཐོང་དུས་ནི་ང་ཚོར་སྡུག་བསྔལ་འདྲ་ཡོང་གི་འདུག་འོ་དེ་ག་འདྲ་རེད། ག་རེ་ཟེར། དྲི་བ་ཅིག་དང་། གླང་གོག་ཡ་གླང་གླང་། ཨོ་གླང་གོག་ག་རེ་བྱེད་ཟེར། གླང་གོག་ཚོད་འཛིན་གྱི་ཀ་ལར་ད་དམར་པོ་མཐོང་དུས་ཡང་ང་ཚོ་ལ་མི་ལ་སྡུག་བསྔལ་འདྲ་ཡོང་གི་འདུག་འོ་དེ་ཁོ་རང་ཚོས་ད་གླང་གོག་ཁོ་རང་ཚོས་ཀྱིས་ད་མི་ལ་དམར་པོ་གཅིག་པོ་མཐོང་བསྡད་པ་རེད། ག་འདྲ་རེད། ད་འདི་ག་འདྲ་ཡིན་ན་ང་ཧ་གོ་མི་འདུག་ཡག་པོ། སྤྱིར་བཏང་ནས་ང་ཚོ་ད་ལྟ་སི་པེན་ལ་ལུང་པ་ཅིག་འདི་སི་པེན་དང་པོར་ཅུ་གལ་ཟེར་ལུང་པ་འདི་ཚོ་ལ་གླང་གོག་དང་མི་ཡི་བར་རྩེད་མོ་རྩེ་དང་གླང་གོག་སྨྱོན་པ་འདྲ་བོ་བཟོས་ནས། དེ་དང་ད་འདི་གླང་གོག་འདི་ཚོ་ལ་ཟེར་ཡ་ལ་ཁོང་ཚོ་གི་འདི་ལ་ཁབ་བརྒྱབ་བྱས་ར་བཟི་ཡ་འདྲ་བོ་བཟོས་ནས་ད་ལྟ་ཌྲག་དེ་འདྲ་སྤྲད་ཀྱི་ཡོད་ཟེར་ད་ཁོ། སྨྱོ་ཆུ་སྐོར་ཅིག་བཟོས། གླང་གོག་ཕ་ནས་ཚུར་རྒྱུག་སླེབས་དུས་རས་དམར་པོ་འདུག་བཞག་དང་། རས་དམར་པོ་ལག་པ། ཨ་ནི་ཁོ་ཡིན་འདྲ་བྱས་ནས་སྐབས་རེ་ཨ་ནི་ད་གླང་གོག་རས་དམར་པོ་དང་མཉམ་དུ་མི་ཡི་ར་གོག་གི་གཞུ་ནས་ཡར་བཀྱགས་ནས་གཡུག་བཞག་ད་མཚམས་རེ་མི་ལ་གྱོང་ཆེན་པོ་རག་གི་ད། ད་འདི་རྩེད་མོ་རྩེ་གི་ད་ཡིན་འདྲ་བྱས་ན་གླང་གོག་འདུག་རྒྱུག་འདི་ཡིན་འདྲ་བྱས་ན་གླང་གོག་གི་འདི་ཁ་སོ་རྒྱབ་ལོགས་ཀྱི་རྡོག་རྡོག་འདི་དང་གྲི་བཙུགས་གི་ད་ཁོང་ཚོས། དགའ་རོགས་དེ་འདྲ་དེ་འདྲ་ཁྲག་མང་པོ་བཏོན། ད་འདི་ཚོ་སྤྲད་དེ་སྤྱིར་བཏང་ནས་ད་ཡག་པོ་ད་མ་ར་རྩེད་མོ་གི་མཉམ་དུ་ལ་སེམས་ཅན་གྱི་སྲོག་གཅོད་ཀྱི་ཡོད་ར། ཞེད་སྣང་ཚ་བོ་ད་དེ་རིང་སང་ཉིན་ག་ལབ་རེད། སེམས་ཅན་གྱི་ད་ཐོབ་ཐང་རྩོད་མཁན་ལབ་ར། ཨེ་ནི་མལ་རའིཊ་ཟེར་བ་ར། དེ་ཚོ་གི་ད་རྩེད་མོ་འདི་ཚོའི་རིགས་དེ་ལ་དགག་པ་ཞེ་པོ་ཅིག་ཡོད་རེད། ད་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཡང་རྩེད་མོ་ཅིག་ཡོད་རེད། སྔོན་མ་རྒྱ་གར་གྱི་རྙོག་དྲ་མང་པོ་བྱུང་རེད་ད་འདི་སྒང་ལ། འདི་ཡིན་ན་བཀག་ཐུབ་ཡོད་མ་རེད། འདི་ད་འདི་རྒྱ་གར་གྱི་ཡང་འདི་གླང་གོག་མཉམ་དུ་རྒྱུག་ཤར་གློད་ཡག་གི་རྩེད་མོ་ཅིག་ཡོད་རེད། འདི་ལ་ཏ་མིལ་ནཱ་ཌུ་ལ་མངའ་སྡེ་འདི་ན་ཆེ་བ་ཇ་ལི་ཀཊ་ཟེར། ཁོང་ཚོ་འདི་ཇ་ལི་ཀཊ། ད་འདི་ཁོང་ཚོ་གི་ལོ་གསར་འདྲ་བོ་རྩེད་མོ་འདྲ་བོ་རྩེ། ད་ཡང་འདི་ལ་གླང་གོག་ལ་སྡུག་པོ་ཞེ་པོ་བཏང་གི་ཡོད་རེད། གླང་གོག་མང་པོ་མཉམ་དུ་ཁྱུ་གཅིག་བཏང་། མི་ཡི་འདི་ན་འཛུལ་ཨ་ནི་རྒྱུག་ཤར་གློད། ད་གང་ལྟར་གླང་གོག་མང་པོ་བསད་རེས་བཏང་ཡོད་ད་འདི་ན། ད་རྗེས་མ་ལྟ་དུས་གླང་གོག་འདི་ཚོ་ལ་ཁོ་ཚོ་ཨ་རག་སྤྲད་བཞག་འདུག་ར་བཟི་བཅུག་ཆང་རག་འདི་འདྲ་སྤྲད་ར་བཟི་བཅུག་ཨ་ནི་ཁོ་ཚོ་སྨྱོན་པ་འདྲ་བོ་ཆགས་ནས་ད་རྒྱུག་འོང་། ཕ་ནས་ག་བ་ལ་རྒྱུག་ནས་ད་མཆོང་ནས་ཨ་འདྲ་བྱས་ནས་རྒྱུག་འོང་། ད་འདི་ཚོ་ད་སེམས་ཅན་གྱི་ཚེ་སྲོག་ལ་ཡ་འདི་བྱེད་དགོས་ར་ད། རྩེད་མོ་རྩེ་བ་འདྲ་བོ་བྱེད་རོགས། འོ་ད་འདི་ཚོ་འདི་འདྲའི་རྙོག་དྲ་མང་པོ་ཅིག་ཡོད་རེད་ད་ཡོད་ཡ་ད། ད་འདི་ག་འདྲ་རེད་ཅེ་ན་གང་ལྟར་མཐའ་མ་མཐའ་མ་དེ་ལ་རྒྱ་གར་གཞུང་བཀག་ཐུབ་ཡོད་མ་རེད་ཇ་ལི་ཀཊ་ལབ་ཡ་དེ། རྒྱ་གར་གྱི་ད་དམིགས་བསལ་གྱི་ཏ་མིལ་ནཱ་ཌུ་མངའ་སྡེ་མི་མང་ཡོངས་རྫོགས་ངོ་རྒོལ་བྱས་གཞུང་ལ། གཞུང་གིས་འདི་རྒྱ་གར་གྱི་སུ་པྲིམ་ཀོར་ཊི་ལབ་ཡ་ཅིག་ཡོད་ར། ད་ཁྲིམས་ཞིབ་ལས་ཁང་མཐོ་ཤོས་དེ་ར་སུ་པྲིམ་ཀོར་ཊི་ཟེར་ན། ཨ་ནི་དེའི་བཀའ་རྒྱ་དེ་ནང་ལོགས་ལ་འདི་བཀག་དགོས་ཡོད་ལ་རྩེད་མོ་འདི་བཀག་དགོས་ཡོད་ལབ་དེ་ནི་བཀག་ཐུབ་ཡོད་མ་རེད་རྗེས་ལ། མི་མང་ངོ་རྒོལ་རྒྱབ་ནས་ད་འདི་བཀག་ཆོག་མེད་ཟེར། མཐའ་མ་འདི་ལ་བཀག་ཐུབ་ཡོད་མ་རེད། ཏ་མིལ་ནཱ་ཌུ་མངའ་སྡེ་གི་མི་དེ་ཚོ་ཉན་སོང་། གཞུང་ལ་ཁོ་ཚོ་ཉན་མ་ཆགས། ད་ལྟ་རྒྱ་གར་ནང་ལ་ཏ་མིལ་ནཱ་ཌུ་དང་ཀར་ནཱ་ཊ་ཀ་དང་ཨ་ནི་མངའ་སྡེ་མང་པོ་ཅིག་གི་ནང་ལོགས་ལ་ཁོ་ཚོའི་སློབ་གྲྭ་ནང་ལ་ཧིན་དི་བསླབ་ཆོག་མེད་ཟེར། ཧིན་དི་ཡོད། ཧིན་དི་སྐད་ཁྱོན་བསླབ་ཆོག་མེད། ཁོ་ཚོའི་སློབ་གྲྭ་གཙོ་བོ་དེ་ཨིན་ཇི་བསླབ་པ་མ་གཏོགས་ཧིན་དི་བསླབ་ཆོག་མེད། ཁོ་རང་ཚོའི་སྐད་ཀར་ནཱ་ཊ་སྐད། ཨ་ནི་ཏ་མིལ་གྱི་སྐད་དེ་མ་གཏོགས་ཧིན་དི་ཁྱོན་བསླབ་ཆོག་གི་མ་རེད་ཁོ་ཚོ། དེ་རྒྱ་གཞུང་གལ་ཆེ་ཐུབ་མ་རེད། ཁོ་ཚོས་བསླབ་དགོས་རེད་ཟེར་ནས་བཀའ་རྒྱ་མང་པོ་བཏང་རེད་དེ། ཕལ་ཆེར་ཐུག་གི་ཡོད་མ་རེད། ལབ་ཐུབ་ཀྱི་ཡོད་མ་རེད། གང་ལྟར་རྙོག་དྲ་བརྗོད་རེད་ད། ཡ་ཨ་ནི་བཞག་ཡིན་ད། གཞན་དག་ཡོད་ཡ་མེད་ན། ད་ང་གཉིས་འདི་སྐད་ཆ་འདི་ག་རེ་བྱས་ནས་འཕྲོས་རེད། གླང་གོག་འདི་དམར་པོ་ག་རེ་བྱས་ནས་དགའ་གི་ཡོད་རེད་ལབ་ཡ་འདི་ཟེར། ད་འདི་ག་རེ་ཡིན་ན་ངས་ཧ་གོ་མེད། མ་རེད། གླང་གོག་ག་རེ་བྱས། ཨོ་ཡ་ཡ་ཡ། གི་ཡོད་མ་རེད་ཟེར་རེད། ག་རེ་རེད་བ་རེད། ད་འདི་ངས་ཡག་པོ་ཧ་གོ་མ་སོང་ད། ག་རེ་ཡིན་ན་ཁོ་སེམས་ཅན་ང་ཚོ་ཆུང་དུས་སྒང་ལ་འདི་འདྲ་ཟེར་གི་རེད། མ་ཧེ་འཁྲིས་ལ་དུག་ལོག་དམར་པོ་གོན་རྒྱུ་ཡོད་མ་རེད་ཟེར། མ་ཧེ་གི་དུག་ལོག་དམར་པོ་ཡོད་གོན་མཁན་དེ་དེད་ཀྱི་འདུག་ཁ་ཤས། ཁོ་གཅིག་ཡོད་ས་རེད། ཨོ་དེ་རེད། དེ་འདྲ་དེ། དཔེར་ན་སྦྲང་བུ་དེ་ཚོ་ཡིན་ན། ཡང་ཁོ་གཅིག་ག་ལ་རེད། སྔོན་པོ་རིགས་ཅིག་དང་སྔོ་སྐྱ་རིགས་ཅིག་ལ་རེད། ཐལ་མདོག་རིགས་འདི་ལ་ཡང་སྦྲང་བུ་གཞུང་འཁོར་གི་འདུག་དུག་ལོག་འདི་འདྲའི་གོན་རྒྱུ་ཡོད་མ་རེད་ཟེར། མཁྱེན་སོང་། སྦྲང་བུ་གཞུང་ཞིག་འཁོར་གི་རེད་ད། སྔོ་སྐྱ་རིགས་འདི་ལ། འོ་ད་འདི་འདྲའི་ཁྱད་པར་ཅིག་ཡོད་ད། ཡ་ཨ་འདི་བཞག་ཞོག་ད། ལགས་སོ། ཐུགས་རྗེ་ཆེ། ཨོ་ཡ། ད་ངའི་རི་ཀོར་ཌིང་འདི་བཀག་འོ་ད།